སངས་རྒྱས་ཀྱིས་སེམས་ཅན་ལ་ཆོས་གསུང་དུས། དེ་ནས་ཆོས་གསུང་ཡག་གི་རྒྱུ་མཚན་དེ་སྙིང་རྗེ་གི་དབང་གིས་གསུང་བ་རེད། 佛为众生说法的原因呢，是悲心，因为悲心的缘故为众生说法。 དེ་མ་གཏོགས་དེ་ནས་སངས་རྒྱས་ཀྱིས་ད་ལྟ་ང་རང་ཚོ་དགེ་རྒན། དགེ་རྒན། སློབ་དཔོན། དེ་ནས་ཤེས་ཡོན་ཁོ་རང་ཚོ་གི་ཡང་ཤེས། ཁོ་རང་ཚོ་ཤེས་པའི་གི་རྒྱུ་མཚན་དེ་བྱས་ནས་མི་ལ་བསླབ་ཡ་ཅིག་ཡོད་རེད་པ། དེ་དང་གཅིག་པ་མ་རེད་སངས་རྒྱས་དེ། 这个佛呢，为我们说法呢，并不是呢，就是老师为这个就是学生说法，并不是这样子的。 དེ་ནས་སོ་སོའི་སྐྱེ་བོ་གི་དགེ་རྒན་གྱི་ཤེས་ཡོན་དེ་ཁོ་རང་ཚོ་གི་ག་རེ་བསླབ། ཁོ་རང་ཚོ་གི་སྦྱངས། ཁོ་རང་ཚོ་ཤེས་པ་དེ་ད་དེ་མི་ལ་བཤད། མི་ལ་བསླབ་ཀྱི་ཡོད་རེད། 那凡夫的老师就是将他所学、所知道的告诉其他人。 སངས་རྒྱས་ཀྱི་རྒྱུ་མཚན་དེ་མ་རེད། 佛为众生说法的原因并不是这样子的。 སངས་རྒྱས་ཀྱིས་ཆོས་གསུང་དུས་ད་ལྟ་བཤད་པ་ནང་བཞིན་སྙིང་རྗེ་རྒྱུ་མཚན་དུ་བྱས་ནས། 那佛为众生说法的原因，就是刚刚所说的是悲心。 དེ་ནས་སྙིང་རྗེ་ཟེར་དུས་ད་གང་ཟག་ཕ་རོལ་པོ་སེམས་ཅན་དེ། སེམས་ཅན་དེ་ཚོ་འཁོར་བ་གི་སྡུག་བསྔལ་ལས་ཡར་བཏོན་ནས་སངས་རྒྱས་ཀྱི་ས་ལ་བཀོད་ཡག་གི་ད་གཙོ་བོ་སྙིང་རྗེ་གི་རྩ་བ་གཏུག་ས་འདྲ་པོ་དེ་དེ་འདྲ་ཅིག་ལ་གཏུག་ཡོད་རེད། 所谓的悲心呢，就是这个佛呢，为了要就是让众生呢从轮回的痛苦当中脱离，要安置众生到佛地。那么是因为这样的缘故，就因为悲心的缘故而为众生说法。 དེ་ནས་རྒྱུ་མཚན་དེ་ཡིན་དུས་སངས་རྒྱས་ཀྱི་གསུང་དེ་ལ་མ་འདྲ་བ་མ་འདྲ་བ་མང་པོ་ཡོད་རེད། 那么因为这个缘故，所以佛所说的这个法呢，就是有各式各样不同的法。 དེ་ནས་མ་འདྲ་བ་ཡོད་པ་དེ་སངས་རྒྱས་ཀྱི་གཟི་བརྗིད་རེད། 那说不同的法呢，那么这个就是佛的这个威德威严。 དེ་ནས་སངས་རྒྱས་ཀྱི་མཚམས་མཚམས་ལ། དེ་ནས་གང་ཟག་ང་ཟེར་མཁན་དེ་ཚོ་ཕལ་ཆེར་ཡོད་པ་ནང་བཞིན་དེ་འདྲའི་བཀའ་མོལ་གནང་ཡོད་རེད། 那么佛呢，有时候呢，就是这个在说法的时候说有我。 དེ་ནས་ལས་དགེ་བ་དང་སྡིག་པ་ཟེར་མཁན་འདྲ་པོ་དེ་ཚོ་ཡོད་པ་ནང་བཞིན་གསུངས་ཡོད་རེད། 那么也同样的说有善业、恶业。 དེ་ནས་མཚམས་མཚམས་ན་ང་གང་ཟག་ཟེར་མཁན་དེ་ཚོ་མེད་པ་ཡང་གསུངས་ཡོད་རེད། 那么有时候呢，也说没有我，没有有情。 དེ་ནས་མཚམས་མཚམས་ན་དེ་ནས་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་མིན་དང་དེ་འདྲས་ཀྱི་མཐའ་ཐམས་ཅད་དང་བྲལ་བའི་གི་ཆོས་དེ་འདྲས་གསུངས་ཡོད་རེད། 那么有时候呢，佛呢也说离有无、亦有亦无、非有非无的所有一切戏论边。 དེ་ནས་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་ཁྱད་ཆོས་རེད། སངས་རྒྱས་ཀྱི་ཡོན་ཏན་རེད། 那么这些呢，都是佛的这个特色，佛的功德。 དེ་ནས་ད་ལན་ང་རང་ཚོས་འདི་གང་ཟག་དེའི་ནང་ནས་ཚན་པ་གཅིག་གསུངས་བཞག་པའི་གི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་ཀྱི་ཚན་པ་ཆུང་ཆུང་གཅིག་ང་ཚོས་ད་ལྟ་སྐད་ཆ་བཤད་ཀྱི་ཡོད་རེད། 那么我们现在呢，这个所说的只是呢，佛陀所说的法的其中的一个小部分。 དེ་ནས་ད་གང་ཟག་གཙོ་བོ་བྱང་ཆུབ་སེམས་དཔའི་གི་བསམ་བློ་བཏང་སྟངས། བྱང་ཆུབ་སེམས་དཔའི་གི་ལྟ་བ་འཁྱེར་སྟངས། བྱང་ཆུབ་སེམས་དཔའི་གི་དེ་ནས་མི་ཚེ་སྐྱེལ་སྟངས་སྐོར་ལ་སྐད་ཆ་ཡོད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་འཇུག། 那在这个《入菩萨行论》里面呢，就这个讲到菩萨的想法，菩萨呢所具有的这个见地，菩萨他呢，就是怎么样，就是这个在过生活。དེ་ནས་བྱང་ཆུབ་སེམས་དཔའི་ལྟ་བ་འཁྱེར་སྟངས་ནང་ལ་ཡང་མ་འདྲ་བ་མ་འདྲ་བ་ཁྱད་པར་མང་པོ་ཡོད་རེད། 菩萨呢，这个具有的这个见地呢，的里面呢，也有就是许多不同。 དེ་ནས་སྨོན་ལམ་བཏབ་སྟངས་ལ་ཡང་ཁྱད་པར་ཡོད་རེད། 那么，光是呢，这个发愿呢，也有就是不同，发愿的方式也有不同。 དཔེར་ན། དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདྲ་ཅིག་ཡིན་ན། དེ་ནས་ངན་སོང་གི་གནས་མ་སྟོངས་ཀྱི་བར་དུ་དེ་ནས་ཁོང་གིས་སྨོན་ལམ་རྒྱབ་ཀྱི་ཡིན་གསུངས་པ་དེ་འདྲ་ཡོད་རེད། 像说，这个普贤菩萨，他呢，就说在恶道没有空尽之间呢，我都要发愿，我都发愿。 དེ་ནས་མཚམས་མཚམས་ལ་དཔེར་ན་ཡང་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་འདྲ་པོ་ཅིག་ཡིན་ན། ཁོང་སངས་རྩ་ནས་མ་རྒྱས་པར་ཤོག་ཟེར་སྨོན་ལམ་བཏབ་མཁན་ཡོད་རེད། གང་རེད་ཟེར་ན་ཁོང་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ཁོང་སངས་མ་རྒྱས་པར་ཤོག་དེ་འདྲའི་སྨོན་ལམ་བཏབ་ཀྱི་རེད། 那么有时候呢，这个地藏菩萨呢，就是发愿说，我呢永不成佛，只要众生呢这不成佛，我呢就不成佛，像这样的发愿。 ད་ནས་ཡང་བྱང་ཆུབ་སེམས་དཔའ་ཁ་ཤས་ཀྱིས་དང་པོ་ང་སངས་རྒྱས་པར་ཤོག་དེ་ནས་ངས་སངས་རྒྱས་ནས་སེམས་ཅན་གཞན་དེ་ནས་སངས་རྒྱས་ཀྱི་ས་ལ་བཀོད་པར་ཤོག་དེ་འདྲའི་སྨོན་ལམ་རྒྱག་མཁན་ཡོད་རེད། 那么有些菩萨呢，他说，愿我先成佛，我成佛之后呢，再安置众生呢，到达佛地。 དེ་ནས་འདི་ང་རང་ཚོ་ད་ལྟ་བཤད་བསྡད་ཡ་དེ་ཐེག་པ་ཆེན་སངས་རྒྱས་ཀྱི་ཆོས་ཀྱི་ཚུལ། ད་ལྟ་ཞུས་པ་ནང་བཞིན་ཁོ་སྐད་ཆ་བཤད་སྟངས་འདྲ་པོ་ཆོས་ཚུལ་ཆོས་ཀྱི་ཚན་པ་འདྲ་ཆུང་ཆུང་ཅིག་རེད། 那么就像刚刚所说的，我们呢所说的这些呢，都只是佛陀所说法中的小小的一部分。 དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཆོས་བཤད་སྟངས་ཚིག་བེད་སྤྱོད་བཏང་སྟངས། དེ་ནས་ཆོས་ཀྱི་ག་རེ་ཟེར་དགོས་རེད། ཆོས་ཀྱི་བརྗོད་བྱ། རྣམ་དབྱེ་བཞག་སྟངས་དེ་འདྲའི་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཡོད་ཀྱི་རེད། ང་ཚོ་གི་སྤྱན་བསམ་པའི་ནང་ལ་འཁོར་མ་ཐུབ་པ་དེ་འདྲའི། 佛菩萨说法的这个方式呢有很多种，用字的这个情形呢也有很多种，那么内容呢也是有很多种，这个种类呢可以说呢是非常非常多，是不可思议的，我们的这个内心呢是无法这个容纳的。 དཔེར་ན་སངས་རྒྱས་སྐར་མ་ལ་དགའ་བ་ཟེར་མཁན་ཅིག་ཡོད་རེད། སངས་རྒྱས་ཀྱི་མཚན་རེད་ད། སྐར་མ་ལ་དགའ་བ། ཁོང་འདྲ་ཅིག་ཡིན་ན། 那么有一尊佛的这个名号呢，就是这个喜星，就是星星的星，喜欢星的这个名号。 དེ་ནས་ཁོང་འདྲ་ཅིག་ན་ཁོང་གི་ཞིང་ཁམས་དེ་ང་རང་ཚོ་གི་ལག་པ་གི་མཐེ་བོང་གི་སེན་མོ་ཙམ་ཅིག་མ་གཏོགས་མེད་གསུང་གི་ཡོད་རེད། 他的净土呢，是多大？就是我们大拇指的这个指甲这么大。 དེ་ནས་ཁོང་གི་སྐུ་ཚེ་དང་ཞིང་ཁམས་དང་དེ་ཚོ་གི་དུས་ཚོད་ཀྱི་ཡུན་ཐུང་ཡུན་རིང་ཐུང་དེ་མེ་སྟག་མེ་སྟག་མེ་ནང་ནས་ཚུར་མེ་སྟག་འཕུར་ཡོང་དུས་དུས་ཚོད་ཅིག་ཡོད་རེད་བ། ཐུང་ཐུང་ཅིག་འོ་ཐུང་ཐུང་ཟེར་བ་རེད། རིང་པོ་ཟེར་བ་རེད། ད་ག་རེ་ཡིན་ན་མེད་ན་ད་དེ་ག་ཙམ་ཅིག་མ་གཏོགས་ཡོད་མ་རེད། 那他的这个寿量，还有他的这个净土的这个时间呢，就像是火星，也就是火，就是这个我们说的这个火，星，就寥寥，这个就是星，星就是那个火星哈，不是我们地球的那个什么月，这个星球火星，就是我们一点的，就是在点火的时候呢，这个火星，这个出现的这个火星这么样的短暂。 དེ་ནས་ད་ལྟ་ང་རང་ཚོ་བཟང་སྤྱོད་འདོན་ཡ་དེ་ཁ་སང་ཁ་ཉིན་ཞུས་པ་ཡིན། མདོ་སྡེ་ཕལ་པོ་ཆེ་གི་ལེའུ་མཐའ་མ་གཅིག་རེད། 那这之前呢，也有讲过，我们现在所念诵的普贤行愿品呢，是华严经的最后一品。 དེ་ནས་སྡོང་པོ་བཀོད་པ་ཟེར་ཡང་མདོ་སྡེ་ཕར་ཕྱིན་དེ་ཞེ་དྲག་རྒྱ་ཆེན་པོ་རེད། དེའི་ནང་ནས་མདོ་སྡེ་གཅིག་གི་མཚན་ལ་སྡོང་པོ་བཀོད་པ་ཟེར་མཁན་ཅིག་ཡོད་རེད། དེ་རེད། དེ་གི་ཆ་ཤས་གཅིག་རེད། 那这个华严经呢，是一部很广大的经，在这个华严经里面呢，有的金庄严经，那么是在这个金庄严经里面的这一部分。 དེ་ནས་སྤྱིར་བཏང་ཕར་ཕྱིན་གྱི་མདོ་སྡེ་ནང་ལ་མཇལ་དུས། ད་ལྟ་ཡང་ང་རང་ཚོ་ད་ལྟ་ཡང་སངས་རྒྱས་བྱང་ཆུབ་ཤིང་དྲུང་འོག་འདི་ལ་སངས་རྒྱས་ཀྱིས་ད་ལྟ་ཡང་ཆོས་གསུངས་བསྡད་པའི་སྐབས་ཡིན་ཟེར་གྱི་ཡོད་རེད། 那么在这个华严经里面呢，也讲到说呢，像我们在现在，在我们在这个时候呢，在菩提树下呢，佛呢也在说法。 ཆོས་ཀྱི་ག་རེ་ཟེར་བ་རེད། ཆོས་ཀྱི་འཁོར་ལོ། ཆོས་ཐུན་ཡོད་རེད་བ། རྩ་ནས་ད་ལྟ་ཆ་ཚང་གྲོལ་ཡོད་མ་རེད་ཟེར་ལབ། 那么就是呢，佛陀这个转法轮这个说法的这个就是比如说一座一座间的这个修法的说法，现在呢也都呢没有就是间断。 དེ་ནས་ཁྱོད་རང་ཚོ་འདི་ན་ཝེ་ཏི་ནམ་དང་རྒྱ་ནག་གི་མདོ་སྡེ་ཕལ་པོ་ཆེ་ལ་དཔེ་མ་སྲིད་ཀྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཆེན་པོ་ཡོད། 像呢，在这个越南，还有在中国呢，是非常的重视华严经，这是非常好的，我是非常的这个随喜。 ནམ་ཞིག་ན་མདོ་སྡེ་ཕལ་པོ་ཆེ་ཟེར་མཁན་གྱི་ཚིག་དང་དོན། དེ་གི་བསམ་བློ་བཏང་སྟངས་དེ་དེ་ནས་ནུབ་སོང་ན་དེ་ནི་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ནུབ་ཟེར་ན་འགྲིག་གི་ཡོད་རེད། 那么，当有一天华严经的字义，要是呢，还有这个想法，要是呢，这个消失的话呢，那么可以讲说，佛教呢就已经呢是这个没有了。 ད་ང་རང་ཚོ་སྤྱོད་འཇུག་གི་སྐབས་སུ་ཁ་སང་མང་པོ་ཞུས་པ་ཡིན། དོན་དམ་བྱང་སེམས་དང་ཀུན་རྫོབ་བྱང་སེམས་ཟེར་གཉིས་བཤད་ཀྱི་ཡོད་རེད། 那么在之前呢，也讲了，就是很多次，就是这个在《入菩萨行论》里面呢，讲了胜义菩提心和世俗菩提心。 དེ་ནས་ད་ལྟ་ངས་གོང་དུ་སྨོན་ལམ་གྱི་སྐོར་ལ་སྐད་ཆ་བཤད་དུས་སྨོན་ལམ་དེ་གཙོ་ཆེ་བ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནང་བཞིན་གྱི་རེད་དེ། ཡིན་ན་ཡང་དེའི་ནང་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་ཞེ་དྲག་ཡོད་རེད། 那么像我在讲这个愿的时候呢，这主要的就是这个世俗菩提心，但是呢，也是有这个胜义菩提心的。 དེ་ནས་ད་དོན་དམ་བྱང་ཆུབ་སེམས་ཁ་སང་ངས་ལུས་དྲན་པ་ཉེ་བར་བཞག་པ་དང་ཚོར་བ་དྲན་པ་ཉེ་བར་བཞག་པ་ད་ཏོག་ཙམ་སྐད་ཆ་བཤད་པ་དེ་ནི་དེ་རིང་ད་སེམས་དང་ཆོས་བདུད་རྩི་ཅིག་ད་ངོ་སྤྲོད་བྱེད་ཀྱི་ཡིན། 那么在胜义菩提心呢，上了我就是在昨天前天呢，稍微讲了一下，就是身念处以及受念处，再下来的就是心念处以及法念处呢，我将呢就是简要的讲一下。 དེ་ནས་དེ་ཡང་ད་ཁ་སང་ཞུས་པ་ནང་བཞིན་གཅིག་དེ་ལྟ་བ་གཏན་ལ་འབེབས། རིགས་ལམ་བཏང་ནས་རིགས་པ་བཏང་ནས། 那么就像昨天所讲的，用理呢来这个断定， དཔྱད་བཏང་ནས། 加以分析观察。 དེ་ནས་བརྟག་དཔྱད་བཏང་དུས། བརྟག་དཔྱད་བློ་གཟུ་བོར་གནས་ནས་བཏང་ཡོང་དུས། དེ་ནི་རང་བཞིན་གྱིས་མ་གྲུབ་པ་ཆགས་ཀྱི་ཡོད་རེད། 那么就是在加以这个分析观察的时候呢，就会是这个没有自性的。 དེ་ནས་མི་ཚེ་གཅིག་ལ་བརྟག་དཔྱད་བཏང་བསྡད་ཤོག་ཟེར་གྱི་ཡོད་མ་རེད་ད། 那么不是说叫你一辈子都在这个分析观察。 བརྟག་དཔྱད་བཏང་ཐག་ཆོད་ཚར་བའི་གཞུག་གུ་འདི་ལ་ད་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་གི་རང་གི་རྒྱུད་ལ་དེ་སླེབས་ཐུབ་དགོས་ཀྱི་ཡོད་རེད། 加以就是这个，就是你分析观察，然后加以这个确定的时候，那么这个呢，就是必须要到，就是要入到菩萨的心续中。 འོ་ད་ཁ་སང་ང་གཉིས་ཞུས་པ་ཡིན། ང་ཟེར་དུས་ག་ན་མཛུབ་གུ་བཙུགས་ས་གཅིག་དེ་ང་རང་ཚོའི་ལུས་པོ་རེད། ལུས་པོ། 那么就像昨天所说的，当我们讲我的时候呢，最主要指的就是这个身体。 གཅིག་དེ་ཚོར་བ་རེད། 一个呢就是受。 ལུས་པོ་ལས་ཀྱང་ཚོར་བ་དེ་ཞེ་དྲག་གི་མགོ་མཁྲེགས་ག་ཡོད་རེད། 那么这个就是受呢，要比身呢还要这个就是有这个力量。 ད་དེ་ལས་ཀྱང་ད་མགོ་མཁྲེགས་ཟེར་དགོས་རེད་པས། མཁྲེགས་པོ་དེ་སེམས། 那么就是更加这个就是坚固呢，就是这个心比受呢又更加的这就是坚固坚硬。 དེ་མ་གཞི་ཁ་སང་ཞུས་ཚར་ཡིན། སེམས་ཟེར་མཁན་དེ་མེད་ན་ད་ལྟ་ཅོག་ཙེ་དང་གཅིག་པ་རེད་ཟེར་ནས། 那么像上昨天说的，要是没有心的话，就像是这个桌子一样。 ཡིན་ན་ཡང་སེམས་དེ་བརྟག་དཔྱད་བཏང་ན། སེམས་ཟེར་མཁན་ཅིག་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཞིག་ཐོབ་ཀྱི་མ་རེད། 那么但是呢，我们加以这个观察心的时候呢，心呢也是没有自性，无实有。 དེ་ཡིན་དུས་ག་ན། དེ་ནི་ངས་ཚར་མང་པོ་ཞུས་ཚར་རེད། རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པ་རེད་ཟེར་དུས་ཡོད་མ་རེད་ཟེར་ནས་གང་ཟག་དེ་འདྲ་ལབ་ཀྱི་ཡོད་མ་རེད། 那么之前呢，讲了很多次，无自性、无实有，并不是没有。讲无自性、无实有的时候，并不是说没有。 མ་བརྟགས་མ་དཔྱད་ཉམས་དགའ་བའི་སྐབས་སུ་དེ་འགྲིག་བསྡད་ཀྱི་ཡོད་རེད། 在不加以分析观察的时候是可以的。 དེ་གི་ལས་ཀ་ཆ་ཚང་ལས་ཐུབ་ཀྱི་ཡོད། 那么就是所有的事情都能够呢这个做。 དཔེར་ན་རྨི་ལམ་ནང་ནས་མར་གཡང་ལ་ལྷུང་བ་རྨིས་ན་དེ་གིས་ཡང་སྐྲག་ཐུབ་ཀྱི་ཡོད་རེད། 像说呢，这个在梦中呢，梦到自己从悬崖上呢掉下来，那么那个时候呢是会害怕。 རྨི་ལམ་ནང་ལ་དུག་སྦྲུལ་འདྲ་པོ་ཅིག་རྨིས་ཡོང་ན་དེ་གིས་ཡང་ཞེད་སྣང་སློང་ཐུབ་ཀྱི་ཡོད། 那么在梦里面呢，梦到毒蛇的时候呢，也是会这个害怕的。 ཡིན་ན་ཡང་རྨི་ལམ་ནང་གི་དུག་སྦྲུལ་དེ་སྦྲུལ་ཡིན་པ་དེ་རྨི་ལམ་ཡིན་པ་ཧ་གོ་མ་ཐག་ཏུ་དེ་ནས་སྐྲག་ཡག་གི་སྡུག་བསྔལ་ཐམས་ཅད་ཞི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། 那么知道是梦的时候，这个恐惧、害怕还有痛苦呢，全部都没有了。 བྱས་ཙང་ད་འདི་ཐེག་པ་ཆེན་པོ་གི་སྐད་ཆ་བཤད་སྟངས་ཐུན་མོང་མ་ཡིན་པ་དེ་རེད། 那么这个就是这个大乘不共的说法。 རང་བཞིན་གྱིས་མ་གྲུབ་པ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡིན་ན་ཡང་བྱ་བྱེད་རུང་བ། བྱ་བྱེད་རུང་བ་ཟེར་དུས་ཀ་ལས་ཀ་ལས་ཐུབ་ཡ། 那么在大乘说法就是说呢，这个一切法是无自性，如梦如幻。虽然是无自性，如梦如幻，但是呢，是可以，这个就是这些事情是可以做的。 དེ་ནས་ཁྱེད་ཚོ་ད་སེམས་འདི་དཔེ་གནད་འགག་ཆེན་པོ་རེད། ད་སེམས་འདི་ག་རེ་ཟེར་ན་ཡུལ་ཅན་འདི་སེམས་རེད་པ། ད་སེམས། 这个心呢，就是有境，那就是那是非常重要的。 དེ་ནས་སེམས་དྲན་པ་ཉེ་བར་བཞག་པ་ད་དེ་དཔེ་མ་སྲིད་ཀྱི་ནང་ཁོ་རང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་སྙིང་པོ་ནང་བཞིན་དུ་ཆགས་བསྡད་ཡོད་རེད། 这个心念处呢，可以就这个就是呢是这个佛法的这个心要。 ད་འདི་ལས་ཀྱང་སེམས་དེ་ལས་ཀྱང་ད་རུང་མགོ་ཁྲག་ག་ཟེར་བ་འདྲ། ད་ཕལ་ཆེར་གཅིག་པ་ཡིན་གྱི་རེད། ཁོ་གཉིས་ཆོས་དྲན་པ་ཉེ་བར་བཞག་པ། 那么比心还要在这个就是这个坚固的，可以说是跟心的是一样，就是呢法念处。 ད་ཆོས་དྲན་པ་ཉེ་བར་བཞག་པ་ཞེ་དྲག་རྒྱ་ཆེན་པོ་རེད། 法念处非常非常的广。 ད་ཆོས་ཟེར་དུས་མཛུབ་གུ་བཙུགས་དུས་ད་ལྟ་ཆོས་ཟེར་མཁན་ཚིག་བེད་སྤྱོད་ཆོས་ཟེར་ནས་བཏང་དུས་བཙུགས་དུས་ནང་པ་ཕྱི་པ་དང་དེ་འདྲ་གི་ཆོས་ཅིག་ཡོད་རེད་བ། ད་ལྟ་སྔགས་བགྲང་ཡ་དང་དེ་འདྲ་དེ་ཟེར་གི་ཡོད་མ་རེད་ད། 那就是我讲到这个法的话呢，并不是在说这个外道还有佛教等这些。 གཟུགས་སྒྲ་དྲི་རོ་ཟེར་མཁན་འདྲ་དང་དེ་ཚོ་རེད། 那指的呢就是色声香味触等这些。 ད་དེ་ཚོའི་ནང་ནས་ད་དེ་ཚོ་ག་རེ་སྐད་ཆ་བཤད་དེ་ཚོ་ནང་ད་དེ་ཚོ་ཐམས་ཅད་རེད། འདྲ་འདྲ་རེད། གཅིག་པ་རེད། ཁོ་ཚོ་ཐམས་ཅད། 那么这些呢，都是这个一样的。 ད་ཡིན་ན་ཡང་ཕལ་ཆེར་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཡོད་རེད་པ། དེའི་ནང་ནས་ད་དོ་སྣང་དུ་བྱེད་དགོས་ས་གཅིག་སྐྱེ་བ་དང་འགག་པ་གནས་པ། སྐྱེ་འགག་གནས་གསུམ་ཟེར་མཁན་གྱི་སྐད་ཆ་ཅིག་ཡོད་རེད། དེ་གཅིག་བྱས་ན་གནད་འགག་ཆེན་པོ་མེད་འགྲོ་དྲན་གྱི་འདུག། 那就是，但是呢，这法呢是这个不可思议的，这个但是呢，就是在这个法，就是说这个法呢，我想呢，要这个就是注意的是生住灭，我想这个是这个蛮重要的。 སྐྱེ་ཟེར་མཁན་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། 生呢非常重要。 ང་རང་ཚོ་གི་ལག་ཁྱེར་ནང་ལ་ཡང་ག་བ་སྐྱེས་ཡིན་པ། ག་དུས་སྐྱེས་ཡིན་པ་ཟེར་མཁན་གྱི་སྐྱེ་སྐར་དེ་དགོས་ཀྱི་ཡོད་རེད། སྐྱེ་ཡག་གི་ཚེས་གྲངས་དེ། 像说呢，我们的这个身份证，在身份证上呢就有写呢，你呢是什么时候生的，然后呢在什么地方出生的。 ད་ཕལ་ཆེར་ང་རང་ཚོར་གཅིག་ཡོད་བསམ་པའི་གི་སྒྲུབ་བྱེད་ཆེ་ཤོས་ཅིག་སྐྱེས་ཡོད་པའི་གི་རྒྱུ་མཚན་གྱིས། 那么，这个我们之所以想有我的这个原因呢，就是因为有生。 དེ་ནས་ང་རང་ཚོ་དུས་རྒྱུན་དང་པོ་ག་འདྲས་ང་ཚོ་མར་སླེབས་ཡོང་བ་རེད་ཟེར་གྱི་འདྲ་པོ་དེ་འདྲ་གི་དྲི་བ་མང་པོ་ཡོད་རེད། 那么有很多问题说，我最先呢是怎么来的？ དེ་ཚོའི་དྲི་བ་དེ་གཙོ་བོ་དམིགས་ཡུལ་འདྲ་པོ་དེ་དྲི་བ་དྲི་ཡག་གི་རྒྱུ་མཚན་འདྲ་པོ་དེ། དེ་ནས་སྐྱེ་བ། དང་པོ་སྐྱེ་བའི་གི་ཁུངས་ཅིག་ཡོད་དགོས་སྣང་ཤར་གྱི་ཡོད་རེད་ད། 那么，这个问这个问题的原因呢，就是呢，这个认为说呢，这个就是生呢，就是有一个这个根源在，有一个根源在。 དེ་ནས་ཆོས་ལུགས་པ་མང་པོ་གི་ཆོས་ལུགས་འདྲ་མི་འདྲ་མང་པོ་ཡོང་ཡག་གི་རྒྱུ་རྐྱེན་ཡང་འདི་ལ་ཐུག་བསྡད་ཡོད་རེད། 那么之所以有很多的这个宗教呢的原因，也是这个原因。དེ་ནི་ཡེ་ཤུ་འདྲ་དང་དེ་ཚོ་འདྲ་བྱས་ན་དཀོན་མཆོག་གིས་བཟོས་བཞག་པ་རེད་ཟེར་གྱི་ཡོད་རེད་པ་ད། 那么基督教说呢，是这个神呢这个创造的。 དེ་ནི་ཆོས་ལུགས་པ་རྐྱང་པ་མ་རེད། ཚན་རིག་པ་ཚོ་གིས་ཡང་དེ་འདྲ་རང་བཤད་ཀྱི་རེད། 那不只是呢，就是宗教这么说，这个科学家们呢也这么说。 ཚན་རིག་པ་ཚོ་ཡང་དང་པོ་འཇིག་རྟེན་འགོ་བཙུགས་དུས་སྒང་ལ་དེ་ནི་བིག་བེང་ཟེར་མཁན་འདྲ་པོ་དེ་འདྲ་བཤད་རྒྱུ་ཡོད་རེད་ཁོ་ཚོ་ལ། 那么在这个科学家说呢，这个世界呢，最开始是这个有这个大爆炸这个产生的。 ད་ནང་པ་སངས་རྒྱས་པ་ཁྱད་པར་དུ་ཐེག་པ་ཆེན་པོ་པ་དེ་ཚོ་གིས་སྐྱེ་བ་ཟེར་མཁན་དེ་ཁོ་རང་མ་བརྟགས་མ་དཔྱད་ཉམས་དགའ་བའི་སྐབས་སུ་སྐྱེ་བ་དེ་ཁས་ལེན་གྱི་ཡོད་རེད། སྐྱེ་བ་ཟེར་མཁན་ཅིག་ཡོད་རེད། 那在就是佛教的大乘在说生的时候呢，他说不加以分析观察的时候呢，是承诺有生，承许有生。 བརྟགས་ཤིང་དཔྱད་ན་སྐྱེ་བ་ཟེར་མཁན་དེ་ཡོད་མ་རེད། རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཡོད་ཟེར་གྱི་ཡོད་རེད། 但是呢，加以分析观察的时候呢，是这个没有生，就像是梦，像幻一样。 ཚན་རིག་པ་ཚོ་གིས་བིག་བེང་ཟེར་མཁན་དེ་ཚོ་མ་བརྟགས་མ་དཔྱད་ཉམས་དགའ་བའི་སྐབས་སུ་བིག་བེང་ཡོད་ཟེར་ལབ་ཀྱི་ཡོད་མ་རེད་ཁོ་ཚོ། 那么科学家呢所说的大爆炸呢，他呢不会说哦，在不加以分析观察的时候有大爆炸。 རིག་པས་བརྟགས་ཤིང་དཔྱད། ཚན་རིག་པས་བརྟགས་ཤིང་དཔྱད་དེ་ནི་མཐའ་མའི་མཐའ་མ་རྙེད་པའི་རྙེད་དོན་རེད་དེ་བ་རེད་དེ། 那么这个科学家是在这个用理加以分析观察之后呢，所找到的这个就是这个大爆炸。 དེ་ནི་ཞི་བ་ལྷ་འདྲ་པོ་དེ་ཚོ་དེ་ཚན་རིག་པའི་བིག་བེང་ཟེར་མཁན་འདྲ་དང་ཡེ་ཤུ་གི་ལྷ་དང་དེ་ཚོ་གཅིག་པ་འདྲ་ཞིག་ཆགས་ཀྱི་ཡོད་རེད། བློ་གིས་བཟོས་བཞག་པ་རེད། ལྟ་བ་ལོག་སོང་བ་རེད་བསམ་གྱི་ཡོད་རེད། 那么寂天菩萨呢，说呢，这个科学家所说的大爆炸，还有这个神呢，都是我们心呢所造出来的。 ད་རིག་པ་དེ་རང་བཏང་ནས་གནས་ཟེར་མཁན་དེ་ཡང་དེ་དང་། དེ་ནི་འགག་ཤི་ཟེར་མཁན་འདྲ་པོ་དེ་ཚོ་ཡོངས་རྫོགས་གཅིག་པ་རེད། 那么用这个理呢，加以就是这个分析的话呢，这个住和灭呢也都是一样。 དེ་ནས་སྐྱེ་བ་ཟེར་མཁན་དེ་ཞེ་དྲག་ནང་པ་གིས་འདི་ལ་ཡ་དོ་སྣང་ཆེན་པོ་བྱས་ཡོད་དེ་ཚིག་དེ་ལ། 那这个字呢，在这个佛教呢，还是非常这个重视的，非常这个重视这个字。 དེ་ཡིན་དུས་དེ་ནི་ཆོས་ཐམས་ཅད་སྐྱེ་བ་མེད་དོ་ཟེར་མཁན་འདྲ་པོའི་ཚིག་དེ་ཡ་ཞེ་དྲག་ཡོད་རེད། 那所以呢，说这个一切法无生，那这个呢，也就是呢，有这个说到很多。 འཕགས་པ་ཀླུ་སྒྲུབ་ཟེར་མཁན་དེ་གི་ཕལ་ཆེར་སྐྱེ་བ་རྟག་པ་ཟེར་མཁན་ཡོད་ལེ་རེད། རྩ་བ་ཤེས་རབ་ནང་སྐྱེ་བ་རྟག་པ་རེད་པས། རྐྱེན་རྟག་པ་རེད། རྒྱུ་རྐྱེན་རྟག་པ། རྐྱེན་རྟག་པ། འཕགས་པ་ཀླུ་སྒྲུབ་རྗེས་འབྲང་དང་བཅས་པ་གི་དེ་ལ་ཡང་ཡིག་ཆ་མང་པོ་བྲིས་ཡོད་རེད། 那么就是这个龙树以及龙树的追随者呢，就在他们的这个论著里面也这个就是写了很多。 དེ་ནས་གང་བྱས་ད་ཡང་འདི་གང་ཟག་རིག་པས་བརྟགས་ཤིང་དཔྱད། དེ་ནས་ཡང་ཆོས་དྲན་པ་ཉེ་བར་བཞག་པ་ཡང་ང་རང་ཚོས་སྒོམ་ཉམས་སུ་ལེན་ཡག་གི་དེ་ནི་རྒྱུ་མང་པོ་ཡོད་རེད། 那就是呢，这个以理呢，这个加以分析，这个观察啊，这个就是这念处呢，有很多呢，我们的这个修持的念处。 ད་འདི་གི་སྤྱོད་འཇུག་གི་ངོ་སྤྲོད་ཙམ་ཅིག་ཡིན་པའི་གི་ཁུལ་ཡིན། 那么这只是呢，就是这个介绍一下这个入菩萨行论。 རྡོ་རྗེ་གདན་རྫོང་སར་མཁྱེན་བརྩེ་སྐུ་མདུན་ནས་སྤྱོད་འཇུག་གི་ཁྲིད་ཐོབ་སོང་ཟེར་གཏན་ནས་མ་ལབ་ཟེར་མི་ལ། 那么对其他人，就是完全的不要说在这个就是菩提树下，在这个钦哲仁波切跟前呢，这个就是接受到了入菩萨行论。 སྤྱོད་འཇུག་གི་ཁྲིད་ཐོབ་ཁྲིད་གོ་ཆོད་ཀྱི་མ་རེད་ཟེར་འདི། 那么这个是不能够呢说是获得到了这个入菩萨行论。 སྤྱོད་འཇུག་དེ་འདི་འདྲས་ཅིག་ཡོད་རེད་ཟེར་ནས་ངོ་སྤྲོད་པ་ཡིན། 那么只是呢，在介绍说，哦，这个入菩萨行论是这样子，有这样的内容。 དེ་ནས་གང་ཟག་འདི་ན་ནང་པ་གསར་པ་དེ་འདྲ་མང་པོ་དེ་ཡོད་ཀྱི་རེད། ནང་པ་མ་ཡིན་པ་ཚོ་ཡང་ཡོད་ཀྱི་རེད། དེ་ཚོ་ལ་དེ་ནི་ནང་པ་སངས་རྒྱས་པ་ལ་སྤྲོ་བ་སྐྱེ་ཡག་གི་ཆེད་དུ་ཡང་ཡིན། 那么在座的各位呢，也有些呢，就是刚刚呢成为佛教徒的，也有呢，可能呢，就是不是非佛教徒，为了让这些人对这个佛教这喜欢的缘故而说的。 དེ་ནས་ནང་པ་གི་གཞུང་ལུགས་དེ་ཚོ་བཀའ་དང་བསྟན་བཅོས་དེ་ཚོ་ཞེ་དྲག་གཅིག་ལས་གཅིག་གཏིང་ཟབ་པ་དང་རྒྱ་ཆེན་པོ་དེ་འདྲ་ཡོད་རེད། 那么啊，佛教的这个经论呢，一个比一个深，一个比一个广。 དེ་ནས་སྔོན་གང་ཟག་ཉོན་མོངས་པ་དང་སེམས་ཀྱི་སྐོར་ལ། དམིགས་བསལ་གྱི་སེམས་ཀྱི་སྐོར་ལ་ཡང་གང་ཟག་སློབ་ཤེས་འདོད་ཡོད་པ་ཡིན་ན་མ་འོངས་པ་ལ་མངོན་པ་ཟེར་མཁན་དེ་ཚོ་ལྟ་དགོས་རེད། 啊，那么如果就是对在这个烦恼中的这烦恼还有心想要这个学习的话呢，可以呢去这个学习这俱舍论，可以去学习呢这个对法。 དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་ཤེས་འདོད་ཡོད་ན་དེ་གནད་འགག་ཆེན་པོ་ཞེ་དྲག་རེད། ལས་རྒྱུ་འབྲས་ཟེར་མཁན་དེ་དཀའ་ལས་ཡང་ཁག་པོ་རེད། དེ་དཔེ་མི་སྲིད་ཀྱི་ནང་པ་གི་ལས་རྒྱུ་འབྲས་ཟེར་མཁན་དེ་གང་ཟག་དངོས་གནས་གང་ཟག་སློབ་སྦྱོང་དཀའ་ལས་ཁག་ཤོས་ཅིག་རེད། 啊，那么如果就是在佛教里面所讲的业因果，可以说呢是最困难的、最难的。 དེ་ཚོ་ལྟ་འདོད་ཡོད་ན། ཤེས་འདོད་ཡོད་ན་འདུལ་བ་ཟེར་མཁན་དེ་ཚོ་ལྟ་དགོས་རེད། འདུལ་བ། བི་ན་ཡ། 啊，那么如果说呢，想要这个知道这个业因果的话呢，可以去看呢，就是集论， དེ་ནས་ 或是略论。 སངས་རྒྱས་གང་ཟག་སྟོང་ཕྲག་གཅིག་སངས་རྒྱས་ས་གི་གནས་ལ་ང་རང་ཚོ་ཆོས་འཆད་ཉན་བྱེད་ཡ་གི་གོ་སྐབས་བྱུང་བ་དེ་ཞེ་དྲག་ང་རང་ཚོ་སྐལ་པ་བཟང་པོ་རེད། 啊，我们能够呢，在就是千佛成佛地方呢，在这边说法听法，我们的这个福报福德呢是非常大的。 དེ་ནས་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་ཚོ་གིས་ཆོས་ཀྱི་འཁོར་ལོ་མང་པོ་བསྐོར་ཚར་རེད། བསྐོར་དང་བསྐོར་བཞིན་པ་རེད། 那么有很多很多的这善知识呢，这就在这边呢，这个转法轮也呢有很多正在这边呢这个转法轮。 དེ་ནས་ད་མི་མང་པོ་གིས་འདི་གང་ཟག་བྱང་སྡོམ་ཅིག་ཞུ་གི་ཡིན། བྱང་སྡོམ་ཅིག་དགོས་ཀྱི་ལེན་གྱི་ཡིན་ལབ་ཀྱི་འདུག། 那么有很多人说呢，就是要呢这个受菩提心戒，也就是菩萨戒。 བྱས་ཙང་བྱང་སྡོམ་ད་ལྟ་བྱེད་ཀྱི་ཡིན། 好，那么所以现在呢，要为大家受菩提心戒。 དེ་ནས་གང་ཟག་གནས་རྩ་ཆེན་པོ་དང་རྟེན་རྩ་ཆེན་པོ་གི་མདུན་ལ་བྱང་སྡོམ་ལེན་ཡ་དེ་ཞེ་དྲག་ཡག་པོ་ཡིན་ས་རེད། 那么就是在非常殊胜的圣地，而且呢非常殊胜的佛像，还有呢就是菩提树下，来这个受菩提心戒呢，可以说是非常非常好的。 དེ་ནས་བྱང་སྡོམ་མ་ལེན་པའི་སྔོན་ལ་སྐྱབས་འགྲོའི་སྡོམ་པ་ལེན་དགོས་རེད། 那在就是受菩提心戒之前呢，要先受皈依戒。 དེ་ནས་སྐྱབས་འགྲོ་གི་སྐྱབས་འགྲོ་དེ་སྐྱབས་འགྲོ་ཞུས་ཟེར་དུས་ང་རྩ་ནས་གང་ཟག་ང་ལ་སྐྱབས་སུ་འགྲོ་གི་ཡོད་མ་རེད་ད། 他说呢，这个说呢，我这个我受皈依戒呢，那并不是皈依我。 གང་རེད་ཟེར་ན་སྐྱབས་སུ་འགྲོ་ས་གི་ཡུལ་དེ་རང་མགོ་མ་སྐོར་མཁན་ཅིག་དགོས་ཀྱི་ཡོད་རེད། 那么就是呢，就是这个自己的这个依附处、皈依处呢，必须呢是不欺骗自己的，就不欺骗我们的这个人。 མི་བསླུ། མི་བསླུ་ཟེར་ན་ཁོ་རང་མགོ་མ་སྐོར་མཁན། རང་ཉིད་མགོ་མ་སྐོར་མཁན་ཅིག་དགོས་ཀྱི་ཡོད་རེད། 那必须呢是要这个就是不欺骗，是不欺骗人的。 དེ་ནི་མགོ་མ་སྐོར་མཁན་དེ་འཛམ་བུ་གླིང་ག་ས་ག་ས་ལ་ཉུག་ན་སུ་མ་གཏོགས་ཡོད་མ་རེད། 那么这不会欺骗的，这个在整个这个世界，这个是寻找，遍尋的話呢，只有三個。 སངས་རྒྱས་ཆོས་དགེ་འདུན་གསུམ། 就是佛法僧。 དེ་ཡིན་དུས་གང་ལ་ཁྱེད་རང་ཚོ་སྐྱབས་འགྲོ་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། 所以呢，各位呢，就是呢，要皈依佛法僧三寶。 དེ་ནས་ཡིན་ནའི་ད་ཆོ་ག་འདི་ཆོ་ག་དེ་ངས་བྱེད་ཀྱི་ཡོད་རེད། 但是呢，就是呢，受皈依戒，為各位呢，這個受皈依戒的這個人，依著這個儀軌來跟各位受皈依戒的人是我。 ད་དངོས་གནས་བྱས་ན་ཕྱག་འཚལ་དགོས་ཀྱི་ཡོད་ས་རེད་དེ། ད་ཕྱག་འཚལ་ས་གི་ས་ཆ་ཡང་མི་འདུག་ལག་པ་ཐལ་མོ་སྦྱར་ཀྱང་འགྲིག་གི་ཡོད་འགྲོ། 那麼就是真正的話呢，是要這個頂禮，但是呢，沒有頂禮的地方，各位呢，就是可以的，就是雙手合掌。 དེ་ནས་སྟོན་པ་ལ་གང་ཟག་ལམ་སྟོན་མཁན། 這個導師呢，就是為我們呢指示道路的人。 ཆོས་ལ་ལམ། 法是道。 དགེ་འདུན་ལ་ལམ་གྱི་གྲོགས་ཡིན་བསམ་ནས། 那麼，這個僧的話呢，就是在這個道上的友伴。那麼，各位呢這樣想。 དེ་ནས་སྟོན་པ་འཁོར་དང་བཅས་པ་མངོན་སུམ་དུ་བཞུགས་ཡོད་བསམ་ནས། 想呢，導師連同他的眷屬呢，真正的在自己的面前。 སྐྱབས་འགྲོ་འདི་གང་ཟག་ངས་ག་རེ་ལབ་པ་དེ་ལབ་རོགས་བྱས། 好，那就跟著我念誦。 ཕྱོགས་བཅུ་ན་བཞུགས་པའི། ཕྱོགས་བཅུ་ན་བཞུགས་པའི། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས། ཐམས་ཅད་དང་། ཐམས་ཅད་དང་། ས་བཅུ་ལ་གནས་པའི། ས་བཅུ་ལ་གནས་པའི། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། སེམས་དཔའ་ཆེན་པོ་རྣམས་དང་། སེམས་དཔའ་ཆེན་པོ་རྣམས། བླ་མ་རྡོ་རྗེ་འཛིན་པ། བླ་མ་རྡོ་རྗེ་འཛིན་པ། ཆེན་པོ་རྣམས། ཆེན་པོ་དང་། བདག་ལ། བདག་ལ། དགོངས་སུ་གསོལ། དགོངས་སུ་གསོལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། འོ་ད་དེ་གི་དེ་ནི་སྐྱབས་འགྲོ་བྱས། ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས། 那麼，這個在要受菩薩菩提心戒之前，一定呢要受皈依戒。以上就是受完皈依戒。 དེ་ནས་དེའི་མཇུག་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ། 接下來呢，要這個受菩提心戒。 ད་བྱང་ཆུབ་སེམས་དཔའི་གི་སྡོམ་པ། བྱང་ཆུབ་སེམས་དཔའི་ཉམས་ལེན་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་རེད། 這個就是這個菩薩的這個思維，菩薩的這個就是這個行為的話是非常這個廣大的，不可思議的。 སེམས་པའི་ནང་ཤོང་གི་མ་རེད་དེ་ཚོ། 就是在我們的這個心中呢是沒有辦法是容納的。 ད་དེ་ཡིན་དུས་དེ་ནི་བསམ་བློ་བཏང་སྟངས་དེ་སྔོན་གྱི་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ག་འདྲས་ལེན་པ་ནང་བཞིན་ངས་ལེན་གྱི་ཡིན་ཟེར་བསམ་ན་འགྲིག་ཡོད་རེད། 那麼至於我們要想呢，就是過去的佛菩薩他們是怎麼樣的在受菩提心戒，我呢也像他們一樣的受菩提心戒。 གཅིག་བྱས། དེ་ནས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཁ་ཤས་སམ་ཡང་རླབས་པོ་ཆེ་དེ་འདྲ་ཡོད་རེད། དེ་ཚོ་ལམ་སང་ཁོ་རང་དེ་རིང་བྱང་སྡོམ་ལེན་མ་ཐག་ཏུ་དེ་ནས་བྱང་ཆུབ་སེམས་དཔའི་གི་ཉམས་ལེན་དཔེ་དཀའ་ལས་ཁག་པོ་དེ་ཚོ་ཡིན་གཅིག་མིན་གཅིག་ལག་ལེན་བསྟར་ཐུབ་ཀྱི་མ་རེད་ང་ཚོ། 還有菩薩的這種修持，是這個非常這個廣大的。我們說了，今天呢受了菩提心戒，沒有說呢一定呢就要去按照菩薩的這樣修持呢去這個修持的。 ལམ་སང་དེ་རིང་དེ་ནི་མགོ་དང་ལག་པ་དང་རྐང་པ་དང་དེ་ཚོ་སྤྲད་ཐུབ་ཀྱི་མ་རེད། 那麼，就受完菩提心，今天呢，就是呢是無法呢，就是呢這個說呢把手啊、腳啊、頭啊，就是這個做這個布施，這個是這個辦不到的。 ཡིན་ན་ཡང་ད་རིམ་པས་རིམ་གྱིས་རིམ་གྱིས་དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་བསླབ་ཀྱི་ཡིན་བསམ་དགོས་རེད། 那就是心中呢想，我將呢漸漸的、依次的，就是來修學菩薩偉大的行為。 དེ་ནས་བྱང་སྡོམ་ལེན་དགོས་རེད། ཁྱེད་རང་ཚོ་དཔེ་ཡག་པོ་རེད། 各位呢，就是接受菩提心戒呢是非常好。 འདི་ལས་ལྷག་ཙམ་གྱི་དེ་ནི་སྡོམ་པ་ལེན་ཡོང་ཡ་ཡོད་མ་རེད། 沒有呢比這個還要更好的這個就是戒來這個受的。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་གི་རྗེས་ཟློས་ཚར་གཉིས་ཆགས། 剛剛呢已經跟著念誦兩次了。 དེ་ནས་ཚར་གསུམ་པ་གི་མཇུག་ལ། དེ་ནས་ངས་སེ་གོལ་ཅིག་གཏོང་གི་ཡིན། དེ་དུས་དེ་ནས་ཁྱེད་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་ཟེར་བསམ་ན་འགྲིག་ཡོད་རེད། 那麼當我念完第三次的時候，我會彈指。那麼當我彈指的時候呢，各位呢想說，我已經呢獲得到了菩提心戒。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་དང་། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། དེ་ནས་བྱང་སྡོམ། སྐྱབས་འགྲོའི་སྡོམ་པ་ལེན། བྱང་སྡོམ་ལེན་པ་དེ་དཔེ་མ་སྲིད་ཀྱི་དེ་ནས་གང་ཟག་བཀྲ་ཤིས་པ་ཆེན་པོ་རེད། 就是呢，這個接受菩提心戒呢，比就是接受皈依戒的這個就是加持還要來得，不，更加的吉祥。 དེ་ནས་དེ་ཡིན་དུས་ངས་བཀྲ་ཤིས་པའི་ཚིགས་བཅད་གསུམ་འདོན་གྱི་ཡིན། 那麼我要就是呢，這個念誦三句的這個吉祥的偈頌。 སངས་རྒྱས་པདྨ་འདབ་འདྲ་རྒྱས་པའི་སྤྱན་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ་ཡིན། དེ་ཡིས་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ལ་བཀྲ་ཤིས་ལྷ་དང་མི་ཡི་མཆོག། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཅི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པ་ཡིན། དགེ་འདུན་དམ་པ་ཆོས་དང་མཐུན་པའི་ནོར་གྱིས་ཕྱུག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པས་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ད་དེའི་མཇུག་ལ་རང་རང་སོ་སོ་རང་རང་སོ་དགའ་བ་སྒོམ་དགོས་པ་རེད། 那麼在之後呢，就是必須要自生歡喜。 ད་དཔེ་མ་སྲིད་ལས་ཀ་ཡག་པོ་ལས་བཞག་ཡོད་དྲན། 那麼要想到哦，我做了一件很好的事情。 དེང་དུས་བདག་ཚེ་འབྲས་བུ་ཡོད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་བརྩམས་ཏེ། བཅོས་མེད་བཙུན་པའི་རིགས་འདི་ལ། བཅོས་མེད་བཙུན་པའི་ལས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། བཅོས་མེད་བཙུན་པའི་རིགས་འདི་ལ། བཅོས་མེད་བཙུན་པའི་ལས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། བཅོས་མེད་བཙུན་པའི་རིགས་འདི་ལ། བཅོས་མེད་བཙུན་པའི་ལས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་རྟག་བལྟས་ནས། དེ་བཞིན་ཇི་ཞིག་རྟག་བལྟས་ཏེ། བྱང་ཆུབ་སེམས་ནི་བདག་ལ་སྐྱེས། བྱང་ཆུབ་སེམས་ནི་བདག་ལ་སྐྱེས། ད་མི་གཞན་དག་ལ་ལབ་ནས་ལྷ་དང་ལྷ་མ་ཡིན་དང་དེ་ཚོ་ལ། ངས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཞུས་ཡོད། ཁྱེད་རང་ཚོས་དགའ་པོ་བྱེད་རོགས་གྱིས་ལབ་དགོས་རེད། 那麼接下來的話呢，就是要告訴他人，讓他人呢也生歡喜。這堂指的像說呢，神呢，還有這個非人等，就是讓他們呢，也就是你們呢也要這個生歡喜心。 བདག་གིས་དེ་རིང་། བདག་གིས་དེ་རིང་། སྐྱོབ་པ་ཐམས་ཅད་ཀྱི། སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ། སྤྱན་སྔར་འགྲོ། བདེ་གཤེགས་ཉིད་དང་ནི། བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ། བར་དུ་བདེ་ལ། མགྲོན་དུ་བོས་ཟིན་གྱིས། མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས། ལྷ་དང་ལྷ་མིན་ལ་སོགས། དགའ་བར་གྱིས། དགའ་བར་གྱིས། ད་བྱང་ཆུབ་སེམས་དཔའ་བྱང་སྡོམ་ཞུས་པ་དེ་བྱང་ཆུབ་སེམས་དཔའ་ཆགས་ཚར་རེད། 受了就是菩提心戒之後呢，已經是成為菩薩了。 མིང་བྱང་ཆུབ་སེམས་དཔའ་ཐོགས་ན་འགྲིག་ཡོད་རེད། བཏགས་ན་འགྲིག་ཡོད་རེད། 那麼你的這個名字呢，可以取名為就是菩薩。 དོན་ལ་ཡང་དེ་ནི་བྱང་ཆུབ་སེམས་དཔའ་ཆགས་ཡོད་རེད། 总而言之就已经成为菩萨了。 དེ་ཡིན་དུས་ད་ལམ་སང་ཁོ་རང་དེ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་གི་ཆེད་དུ། 为了要这个马上呢，能够呢，就是这个，就做这个菩萨，行菩萨的这种修持。 དེ་ནས་དང་པོ་ཁོ་རང་ནི་ང་ཚོས་ད་སྨོན་པ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡིན། 那么就是呢，发愿，我愿呢，就是我先呢，就是这个修愿菩提心。 དེ་དུས་དེ་ནས་ཐམས་ཅད་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་སྨོན་ལམ་བརྒྱབ་ཡ་དེ། 然后呢，就是愿呢，愿全部都这个升起菩提心。 བྱང་ཆུབ་སེམས་ནི་རིན་པོ་ཆེ། བྱང་ཆུབ་སེམས། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། སངས་རྒྱས་རྣམས་ཀྱིས། བདུད་ཀྱི་ལས་རྣམས་སྤོང་བར་ཤོག། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ་འབྱོར་ཤོག། སེམས་ཅན་རྣམས་ལ་བདེ་འབྱོར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། ད་དེ་གི་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེའི་ནང་ནས་སྨོན་པ་བྱང་ཆུབ་ཀྱི་སེམས་ལམ་སང་ཁོ་རང་བྱང་སྡོམ་ལེན་ཚར་མ་ཐག་ཏུ་དེ་ནས་ཉམས་སུ་ལེན་པའི་གི་སྐད་ཆ་ཡིན། 那么，这个就是这个世俗菩提心，然后呢是世俗菩提心当中的这个愿菩提心，就是马上呢这个受了菩萨戒之后呢的这个就是这种修持。 ད་དོན་དམ་བྱང་ཆུབ་ཀྱི་སེམས་ལམ་སང་ཁོ་རང་ཉམས་སུ་ལེན་པའི་གི་ད་གང་ཟག་རྩོལ་བ་བྱས་ན། 那么如果说这个想要就是欢喜呢要这修持胜义菩提心的话， ལུས་པོ་དྲང་པོ་བྱས་ཏེ། 身体呢坐直。 སེམས་པའི་ནང་ག་རེ་འཁོར་ན་དེ་ངོ་ཤེས་ཙམ་བྱེད། 心中呢想到什么，你呢就是呢就是只要这个知道。 ཡག་པོ་འཁོར་ན་དེ་ལ་དགའ་བ་ཡང་དམིགས་བསལ་མ་བྱེད། 那么就是这个升起的好的念头，也不要就是高兴。 སྡུག་ཅག་འཁོར་ན་དེ་ལ་ཡ་དེ་ནས་གང་ཟག་དེ་བྱེད་ཉན་གྱི་མ་རེད་བསམ་ནས་སྤང་ཡང་མ་སྤང་། 然后呢，要是不好的念头了，你也不要这个想说呢要把它断除。 རྣམ་རྟོག་འདྲ་མི་འདྲ་ག་རེ་ཤར་ན་དེ་གི་རྗེས་སུ་ཡང་མི་འབྲང་། 然后就是现的种种的念呢，你就不要跟着这个念呢，这个跟着念走。 དེ་ནས་རྣམ་རྟོག་གང་ཡང་མ་སྐྱེས་ན་ཡིན་གཅིག་མིན་གཅིག་སྐྱེ་དགོས་ཀྱི་འདུག་བསམ་ནས་དེ་འདྲ་ཡང་མ་བྱེད། 然后呢，就是呢，这个也不要想说哦，不要让任何的这个念呢升起。 དེ་འདྲ་བྱས་ནས་སྐར་མ་གཅིག་གཉིས་ཙམ་བསྡད་ཀྱི་ཡིན། 那我们呢，将这样来，就是呢，做一两分钟。 འོང་ཡ། ད་དེ་དོན་དམ་བྱང་ཆུབ་ཀྱི་སེམས་མིང་བཏགས་བྱས་ན་འགྲིག་གི་རེད། 这个刚刚呢，就是只是呢有个这个胜义菩提心的这个就是名称。 འོ་དེ་ནས་དེ་གི་དེ་ནས་ གང་ཟག་སྤྱོད་འཇུག་ངོ་སྤྲོད་ཚར་རེད། 已经呢，将入菩萨行论介绍完了。 དེ་ནས་གང་ཟག་ད་གང་ཟག་གཞན་དག་གང་ཡང་བྱེད་མ་ཐུབ་ན་ཡང་། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་དེ་ལ། དེ་མི་དེ་དངོས་གནས་ཡག་པོ་ཅིག་ཡིན་ས་རེད་བསམ་ནས་དགའ་བ་སྒོམ་མི་ཐུབ་ཙམ་འགྲིག་ཡོད་རེད། 那么说其他要是没有办法做的话呢，你这个就心里面想了，哦，这个释迦牟尼佛呢是好的，那么这样的这个想了，就可以了。 དེ་ནས་དེའི་སྟེང་དེ་ལ་དེ་ནས་ད་ཁྱོད་རང་ཚོ་ཅིག་ཉམས་ལེན་དེ་བྱེད་ཡ་དང་སློབ་སྦྱོང་བྱེད་དེ་བྱེད་ཐུབ་ན་འགྲིག་རེད། 那么就是呢，心中想，哦，释迦牟尼佛是一个好的人，这样这个之上，那么想要修持，想要这个学习的话呢，也就是去修持跟学习。 ལགས་སོ། ལགས་སོ།